ཚང་མ་ལ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་ང་ཚོ་ད་རེས་ཊོ་པིག་འདི་པི་ལི་མི་ན་རི། ད་འོས་ཤོག་འདི་ནོ་ཝེམ་བར། ཁ་ས་གོང་ད་སྤྱི་ཟླ་དང་པོའི་ཏ་རིག་3་རེད་བ། ད་ཉི་མ་ཁ་ཤས་ཤིག་མ་གཏོགས་མི་འདུག་ད་རྣམ་པ་ཚོ་སོ་སོ་ཐག་ཆོད་རེད་བ། ད་ག་རེ་འདི་ནང་ལ་འདི་ཅིག་འདི་ནང་འགྲོ་གི་མི་འདུག་ག་རེ་ཅིག་ལྟ་དགོས། ངས་ག་ཅི་འདི་སི་སི་ཊམ་འདི་གོ་གི་འདུག་ཨེ་རྣམ་པ་ཚོ། Okay, hello, hello, hello. Okay, this one. Yeah, ད་འདི་ན་སེ་ཊིང་ཅིག་བྱེད་ཀྱི་འདུག་ངས་འདི་ན་ཀམ་པུ་ཊར་མ་ཕྱེ་འདི་ནང་ལ། Okay, go live now. Okay, འདི་ན་ལས། Okay. ད་ཡ་ད་ང་མིང་ཚང་མ་ལབ་ཐུབ་ས་མ་རེད། ཚང་མ་དེ་ནས་མ་མང་པོ་ཤར་ཡོང་འདུག་ག་ལ། ཚང་མ་ལོ་ལ་གུང་སེང་སྤྲོ་བོ་ཡོད་གི། ཨ་ནི་སྤྲོ་བོ་བཞུགས་རོགས་གནང་། ཨ་ནི་སྨོན་ལམ་ཡོད། ལྷོད་ལྷོད་བྱས་ནས་སོབ་སོབ་བྱས་ནས་བཞུགས་རོགས་གནང་། ད་ང་ཚོ་འོས་བསྡུ་འདི་ཉེ་བོ་སླེབས་འདུག་གང་ལ། ཚང་མས་སོ་སོ་སོ་ད་སེམས་ནང་ལ་ཚང་མ་སོ་སོ་སོ་ག་བ་བླུག་དགོས་མེད་ཡོད་རེད། ཡིན་ནའི་ད་ཁ་ཤས་ཅིག་ད་ལྟ་ངས་མང་པོ་ཅིག་དྲ་རྒྱ་ནང་ལ་ཐེ་ཚོམ་ནང་ཡོད་རྒྱུ་འདི་འདྲའི་ཁ་ཤས་ཤིག་འདུག་ད་འདི་ལ་ག་རེ་ཞུ་ཡ་ཡིན་ཟེར་ལབ་པ་ཡིན་ན། ད་ཐེ་ཚོམ་ཁྱོན་ནས་མ་གནང་རོགས་བྱེད། སོ་སོ་གི་རྒྱལ་ཁབ་ལ་སུ་གིས་མང་ང་ཕན་ཐོགས་ས་རེད། ད་འདི་ལ་ཐེ་ཚོམ་མེད་པ་བླུག་རོགས་བྱེད། ད་དཔེར་ན་ད་ཁ་ཤས་ཅིག་གིས་ད་ལྟ་ཉུང་ཤས་ཅིག་རེད། ད་མ་གཞན་པ་ཚང་མ་ད་གོ་མཁན་ཐོས་མཁན་སློབ་སྦྱོང་ཏོག་ཙམ་ཤེས་བསྡད་མཁན་དེ་འདྲ་རྐྱང་རྐྱང་ཡིན་འདུག་གང་ལ་འདི་ག་གི་སེམས་ཁྲལ་མི་འདུག་ག་ཚད་ཀྱི་མི་གི་ཆབ་སྲིད་ནག་པོ་བརྩེ་བ་ཡིན་ན་ད་ག་འདྲ་བདེན་པ་ལ་ཡ་འདི་མཐའ་སོད་ཡོང་གི་རོགས། ག་དུས་ཡིན་ན་ད་ཁོ་དུས་ཚོད་ཅིག་འགྱུར་མ་འགྱུར་ཅིག་དུས་ཚོད་ཅིག་ཁྱད་པར་འགྲོ་གི་རེད་མ་གཏོགས་ཅིག་གི་རྔམ་ཚིག་ཅིག་མ་གཏོགས་ཁོ་དོན་ཡོང་གི་རོགས། ཁོ་རྫུན་མ་རེད། ད་དཔེར་ན་སྐལ་རྡོར་ལགས་ག་ཅིག་འདི་ཨ་ནི་དང་པོ་ཉིད་ལ་སེམས་འཚབ་ཆེ་ཤོས་དེ་མི་རྒན་པ་ནང་ལ་དམིགས་བསལ་གྱི་དེ་འདྲའི་སྐུ་པར་གྱི་རྒྱལ་བ་རིན་པོ་ཆེའི་སྐུ་པར་མར་བཤམས་རེད་ཟེར་ཡ་དེ་ག་ས་ཕབ་རེད་ཟེར་ཡ་རེད། འོ་དེ་འདྲའི་གི་དཀྲོག་གཏམ་གྱི་ཆབ་སྲིད་ནག་པོ་བརྩེ་དེ་ཉིད་དེ་འདྲའི་ད་དང་པོ་ཉིད་ལ་ཚིག་དང་པོ་ཉིད་ལ་དེ་ག་ས་ཕ་གི་གྲོས་ཚོགས་ར་བ་ནང་ལ་ད་ལྟ་འདི་རེད་བ། སྤྱི་ཟུར་བཀྲ་རྣམ་ལགས། བཀྲ་ཤིས་རྣམ་རྒྱལ་ལགས་རེད་བ། དེ་ནས་ནི་འགོ་བཙུགས་བྱས་ཨ་ནི་གཅིག་ཆུ་རུད་ཐེབས་འགྲོ་འདུག་གང་ལ་མི་མང་ལ་ཨ་ནི་སྐུ་པར་གྱི་སྐོར་ལ་མི་མང་པོ་ཅིག་གིས་ད་སྐུ་ངོ་སྐལ་རྡོར་ལགས་ལ་ནག་པོ་བཟོས་རྩིས་བྱས་རེད། ད་འདི་གསལ་བོ་ཞུ་ཆགས་བསྡད་ཡོད་རེད། རེད་བ། བཟོ་ཐུབ་ཡོད་མ་རེད། འདི་དངོས་འབྲེལ་འདི་དངོས་འབྲེལ་ཁོ་ར་མཐོང་ཡོད་རེད། ད་ཚང་མས་ཀྱིས་ཤེས་ཡོད་རེད། གཞིས་ཆགས་ཁག་དེ་བ་ལ་ད་དངོས་གནས་ཁོ་ར་གསལ་བཤད་གཙང་མ་གཙང་རྐྱང་གསུངས་སོང་། ད་གཉིས་པ་འདི་ཨ་ནི་མི་ལིན་གཅིག་དང་ཕྱེད་ཀ་གི་སྐད་ཆ་སྒང་ལ་ཡང་ཅིག་མི་མང་ལ་མང་པོ་ཅིག་ཡང་ཆབ་སྲིད་ནག་པོ་བརྩེ་ནས་བླུགས་ཡོད་རེད། ད་འདི་གསལ་བཤད་འདི་དཔེ་མ་སྲིད་ཀྱི་གསལ་བོ་གསུངས་སོང་། ད་དཔེ་ཁོ་ར་ཕལ་ཆེར་ཕལ་ཆེར་ད་བོད་པ་མ་གོ་མཁན་ཡོད་ཀྱི་མ་རེད། ད་ཆ་ཚང་གི་རེད་བ། འདི་གཅིག་བྱས། ཨ་ནི་ད་ལྟ་སྔོན་མ་སྐལ་རྡོར་ལགས་དོན་གཅོད་སྐབས་ལ་ཨ་ནི་དོལ་རྒྱལ་གྱི་སྐོར་དེ་ལ་ད་འདི་གཙང་མ་ཆགས་སོང་། ཆ་ཚང་ཅིག་ད་ལྟ་ག་རེ་འདི་གྲོས་ཚོགས་ནང་ལ་སྐུ་ངོ་སྤེན་པ་ཚེ་རིང་གིས་གསལ་བོ་ཞུ་གསུངས་སོང་། དེ་ད་ལྟ་བཀྲ་ཤིས་དོན་གྲུབ་ལགས་ཀྱིས་ཨོར་ག་ནའིཛ་སྐབས་ལ་ཨ་ནི་སྤེན་པ་ལགས་ཀྱིས་གསལ་བོ་ཞུ་གསུངས་སོང་། ད་འདི་ཆབ་སྲིད་ནག་པོ་བརྩེ་མཁན་དེ་ཚོ་ད་མཛོད་གློད་ཚར་རེད། དེ་ཚོ་ཚང་མ་ད་མ་བིན་ཡིན་པ་ཐོན་ཚར་རེད། འདི་ནང་ནས་བཀྲ་ཤིས་རྣམ་རྒྱལ་ལགས་ད་ལྟ་སྤྱི་ཟུར་འདི་ད་ཁོ་རང་ཁོ་རང་དཀའ་ངལ་ཆགས་བསྡད་འདུག་ད་འདི་ལ་སྔོན་མ་སྤེན་པ་ཚེ་རིང་གིས་རྒྱབ་སྐྱོར་བྱས་རྗེས་ཁོས་ཀྱིས་ད་ཆབ་སྲིད་ནག་པོ་བརྩེ་ཡོད་རེད། ད་མང་པོ་ཅིག་རྐུབ་བཀྱག་དོན་དག་ད་ཡིན་མིན་འདི་ང་ཚོ་ཤེས་ཐུབ་མ་རེད་བ། ད་འདི་འདྲའི་ཡང་ད་གཞི་མེད་སྐྱོན་བརྗོད་བྱས་ན་འགྲིག་མ་རེད་བ། ཡིན་ན་ཁོ་རང་གིས་ག་རེ་བྱས་ཡོད་ལབ་ན་ད་དེ་འདྲའི་ཅིག་ད་ལྟ་སྐུ་པར་གྱི་སྐད་ཆ་གང་དང་དེ་འདྲ་རེད། གནས་ཚུལ་ལ་འདུག་སྤེན་པ་ཚེ་རིང་སྒང་ལ་རྒྱབ་གཉེར་བྱས། ད་ད་ལྟ་ཁོང་གིས་དོན་གཅོད་དངོས་གྲུབ་ལ་འདི་བྱེད་ཀྱི་འདུག་ཨ་ནི་ད་ལྟ་ཁོ་རང་ད་ལྟ་བོད་ཀྱི་དུས་བབ་ཀྱི་ཉེ་ཆར་གྱི་ཨ་ནི་དེ་སྐུ་པར་འདི་འདྲ་སྲིད་སྐྱོང་མདུན་གྱི་སྐུ་པར་འདི་ནས་ནི་ཨ་ནི་དོན་གཅོད་དངོས་གྲུབ་མི་འདུག་གང་ལ་ཁོ་རང་གིས་ཨ་ནི་ཅིག་ ཡང་མང་པོ་ཅིག་ཕར་སྐྱོན་བརྗོད་བོད་ཀྱི་དུས་བབ་ལ་བྱས་ཡོང་དུས་སྒང་ལ་བོད་དུས་བབ་དེ་ཚང་མ་ཡང་ཁོ་རང་ཚོ་མི་རེད། ད་འདི་ཁོ་རང་ཚོ་ནང་ཁུལ་ལ་དཀའ་ངལ་ཞིག་བཟོས་སོང་། ད་གང་ལྟར་རྐུབ་བཀྱག་དོན་དག་ཡིན་ན་རེད། ག་རེ་ཡིན་ན་ད་གང་ལྟར་ཁོ་རང་ཚོ་མཛོད་དེ་དོན་ཡོང་གི་འདུག་ག་ལེ་ག་ལེ། རྡོག་རྒྱག་འདི་ཚོ། འོ་འདི་ཚོ་མཁྱེན་ཡ་འདི་དཔེ་གལ་ཆེན་པོ་རེད་རྣམ་པ་ཚོ། སུས་ཀྱིས་ཆབ་སྲིད་གཙོ་བོ་བཙལ་བྱས་མི་ལ་མི་ནག་པོ་བཟོ་གི་འདུག་དེ་ཚོ་ག་ལེ་ག་ལེ་དོན་ཡོང་གི་རེད་མ་གཏོགས་ཅིག་བདེན་པ་ལབ་ཡ་དེ་མཐའ་གསལ་ཡོང་གི་རེད། ཁོ་ལ་བདེན་པ་ལབ་ཡ་དེ་དཔེ་མ་སྲིད་ཤུགས་ཆེན་པོ་རེད་བ། འོ་དེ་འདྲ་རེད་རྣམ་པ་ཚོ། ད་སྔས་མ་ནས་ངས་ད་ལྟ་འགོ་སྟོད་ནས་ག་རེ་མཐོང་སོང་ལབ་ན་སྐུ་ངོ་སྐལ་རྡོར་ལགས་ལ་འོས་ཤོག་སྐུ་ངོ་སྐལ་རྡོར་ལགས་ལ་རྒྱབ་སྐྱོར་ཅིག་ཉུང་ཉུང་འདྲ་བོ་ཅིག་མ་གཏོགས་མཐོང་མ་སོང་། གང་ཡིན་ཟེར་ན་འདི་ག་ལོར་གཞོན་སྐྱེས་མང་ང་བྱས། རྒན་པ་དེ་ཚོ་གི་སྐུ་པར་སྒང་ལ་རྒྱལ་བ་རིན་པོ་ཆེ་སྒང་ལ་འདུག་སྒང་ལ་ཨོ་སྐལ་རྡོར་ལགས་ད་རྒྱལ་བ་རིན་པོ་ཆེ་ལ་ད་སྐུ་པར་མར་བཤམས་བྱས་ཨ་ནི་ཞབས་འདྲེན་རྒྱལ་བ་རིན་པོ་ཆེ་ལ་མ་བརྩི་མཁན་རེད་ཟེར་བྱས་འདི་འདྲས་ཀྱི་ཀླད་པ་ནང་ལ་འཛུལ་བསྡད་ཡོད་འདུག་སྒང་ལ་ཨ་ནི་སྐུ་ངོ་སྐལ་རྡོར་ལགས་ལ་ཨ་ནི་རྒྱབ་གཉེར་ཞེ་དྲག་རྒྱབ་སྐྱོར་མེད་པའི་གི་རྣམ་པ་ཅིག་འགོ་སྟོད་ལ་འདི་འདྲ་མཐོང་སོང་ར། འགོ་སྟོད་དེ་བ་ལ་ཤུགས་ཆེ་ཤོས་འདྲ་བོ་ཅིག་ག་བ་མཐོང་སོང་ལབ་ན་ད་ངས་ཀྱི་ང་རང་གི་ག་ལོར་ཞིབ་འཇུག་བྱས་བཞག་རྒྱུ་ད་དྲ་རྒྱ་ནང་དང་འདི་ཚོ་གི་ངས་ཚོད་དཔག་ལེན་ཡོང་དུས་སྒང་ལ་འགོ་སྟོད་ལ་སྐལ་རྡོར་ལགས་ལ་རྒྱབ་སྐྱོར་ཞེ་དྲག་མི་འདུག་དམངས་ཀྱི་གཞོན་སྐྱེས་དཔེ་ཤུགས་ཆེན་པོ་རེད་ཤག་འདི་སྐབས་ལ་རེད་བ། ད་དེ་ནས་ནི་འདི་སྐབས་ལ་རྒྱ་རི་སྒྲོལ་མ་དཔེ་ཤུགས་ཆེན་པོ་འགྲོ་གི་འདུག་རྒྱ་གར་རེད་རེད་བ། དེ་ནས་ནི་དོན་གཅོད་དངོས་གྲུབ་ལགས་ཅིག་ཐོན་སོང་བ། ཨ་ནི་གཞུང་ཞབས་ཀྱི་ཨིན་ཌོར་སི་བྱེད་ཡོང་དུས་སྒང་ལ་ཨོ་ད་དེ་དཀོན་མཆོག་གསུམ་གཅིག་མེད་ན་ད་དེ་གཞུང་ཞབས་དངོས་གནས་མི་ཆེན་པོ་འདི་ཚོ་གི་ལབ་དུས་སྒང་ལ་ད་དངོས་གནས་ཡིན་འགྲོ་བསམ་བྱས་མི་ཁ་ཤས་ཅིག་ཡང་ག་ལ་གང་འཚམ་ཅིག་མགོ་སྐོར་ཐེབས། མགོ་སྐོར་ལབ་ན་ག་ལ་བར་ད་ཅིག་ག་ལ་གང་འཚམ་ཅིག་ཨེ་ཊེག་ཤན་ཅིག་ཡོད་རེད་བ། ང་ཚོ་སེམས་ཀྱི་ཕ་དགའ་རོགས་ཅིག་བཏུས་པ་འདྲ་བོ་ཅིག་ཆགས་སོང་བ། དེ་བར་དུ་ཅིག་ལ་འདི་འདྲའི་འདྲ་བོ་ཅིག་སླེབས་དུས་སྒང་ལ་ཕྱིས་སུ་ཨ་ནི་ག་ལེ་ག་ལེ་ག་ལེ་ད་མི་དངོས་སུ་ཐོན་བྱས་དཀའ་ལས་བརྒྱབ་བྱས་མི་གདེང་ཚོད་ཡོད་ཀྱོག་འཆར་གཞི་འཆར་སྣང་ཡོད་ཀྱོག་ཨ་ནི་སྤོབས་པ་བྱས་བྱས་མི་འཛམ་བུ་གླིང་གི་ནང་ལ་ཐོན་བྱས་ཨ་ནི་ང་བྱེད་ཀྱི་ཡིན། ངས་ཞབས་ཕྱི་ཞུ་གི་ཡིན། ང་གདེང་ཚོད་ཡོད། ང་ལ་འཆར་གཞི་འདི་ཡོད། འཆར་གཞི་ཀ་ཡོད། འཆར་གཞི་ཁ་ཡོད། འཆར་གཞི་ཀ་དེ་མ་འགྲུབ་ན་ཁ་ལ་འགྲུབ་ཀྱི་ཡིན། དེ་འདྲའི་གཅིག་གི་མི་སྣ་གཅིག་ཐོན་ཡོང་དུས་སྒང་ལ་ད། འདིའི་སྒང་ལ་གཞི་མེད་སྐྱོན་བརྗོད་ཚང་མ་གཙང་མ་ཆགས་ཡོང་དུས། དེའི་ནང་ནས་གལ་ཆེ་ཤོས་དེ། ད་ལྟ་སྐལ་རྡོར་ལགས། རྙོག་དྲ་བཟོ་ས་གི་སྒམ་ཆུང་ག་བ་ལ་ཡོད་རེད་ཟེར་ལབ་ན་ནིའུ་ཡོག་ཨ་ནི་ལྷོ་ཕྱོགས་ཀྱི་གནས་ས་ཆ་པོ་ཡིན་ཊི་གཅིག་ལ་ཆགས་ཀྱི་ཡོད་རེད་ད། དེ་གཉིས་ལ་ཁོང་ཟས་མེད་ཕྱིན་བྱས་དྲི་བ་ག་རེ་ཡོད་ན་ད་བཏང་ཤོག་ཨ། བྱས་བྱས་ད་གཞི་མེད་སྐྱོན་བརྗོད་བྱེད་མཁན་དེ་ཚོ་ཐོན་ཐུབ་ཀྱི་མི་འདུག་ཨ། ད་འདི་ག་རེ་སྟོན་གྱི་ཡོད་རེད། མི་མང་ལ་མགོ་སྐོར་བཏང་གི་ཡོད་རེད། ཆབ་སྲིད་ནག་པོ་བཙལ་ནས་སོ་སོའི་གི་ཞེན་ཁོག་སྒང་ལ་འཐེན་ཡ་གི་ཨ་ནི་མི་གཞན་པ་ལ་ནག་པོ་བཟོ་ཡ་དེ། ད་དེ་ཚོ་རིགས་དེ་ང་ཚོ་གི་ཧ་གོ་ཡ། ཨ་ནི་སེམས་ནང་ནས་བཞག་ཡ་ཡོད་མ་རེད། དེ་འདྲ་ལ་དངོས་གནས་ཁོ་ར་གལ་ཆེན་པོ་དཔེ་རེད། ང་ཚོ་གི་ཡིན་གཅིག་མིན་གཅིག་འདི་འདྲའི་གི་ཐོག་ལ་ང་ཚོ་དུས་རྒྱུན་དུ་དོ་སྣང་དང་གཟབ་གཟབ་བྱེད་དགོས་རེད། རྐུབ་བཀྱག་གི་དོན་དག་ལ་སུས་གི་མི་འདི་གི་རྒྱབ་ལྗོངས་ལྟ་བ་རེད། སུས་གི་རྒྱབ་ལ་རོགས་པ་བྱེད་ཀྱི་འདུག་རྒྱབ་ལྗོངས་ལྟ་བ་རེད། གཞུང་ཞབས་དེ་འདྲའི་ལས་ཀ་བྱེད་མཁན་ཡིན་ན་ཁོས་གི་ཁོ་ལ་བྱེད་ཀྱི་འདུག་ཁོས་གི་ཁོ་ལ་བྱེད་ཀྱི་འདུག་ག་རེ་བྱེད་ཀྱི་ཡོད་རེད། ཁོ་ད་ལྟ་ལས་ཐོག་ག་རེ་འདུག་དེ་འདྲའི་ལྟ་དགོས་རེད། གལ་ཆེན་པོ་དཔེ་རེད། དེ་ཚོ་སོ་སོའི་གི་རྐུབ་བཀྱག་ཟིན་ཡ་དང་རྐུབ་བཀྱག་གི་ག་ལོར་ད་མིང་དང་གོ་གནས་སྒང་དང་སོ་སོ་ཀོམ་ཕོར་ཛོན་གི་ལེ་ཝལ་སྒང་ལ་འགྲོ་ཡས་ཀྱི་རྨང་གཞི་ཅིག་བཏིང་བྱས་འདི་སྒང་ལ་འགྲོ་ཡས་འདི་བསམ་བློ་བཏང་དགོས་ཀྱི་ཡོད་རེད། ད་མི་གི་ག་དུས་ཡིན་ན་མི་གཅིག་གིས་ཨིན་ཌོར་སི་བྱེད་པ་ཡིན་ན་གཞུང་གི་ལས་བྱེད་དང་ག་རེ་ཡིན་ན་ཟུར་པ་དེ་ཚོ་བྱེད་པ་ཡིན་ན་འདི་གི་རྒྱབ་ལྗོངས་ལྟ་དགོས་ཀྱི་ཡོད་རེད། ད་ཡིན་གཅིག་མིན་གཅིག་རྣམ་པ་ཚོ་མགོ་མ་འཁོར་རོགས་བྱེད། ད་ང་ཚོ་21st century སླེབས་ཡོད་རེད། 21st century འདི་ང་ཚོ་སྤྱི་ཚོགས་འདི་ཡར་རྒྱས་བཏང་བྱས་ཡར་གོང་འཕེལ་ཡར་རྒྱས་གོང་འཕེལ་ལ་ཡར་ move forward ལབ་དོ་ཨིན་ཇི་གི་ཡར་འགྲོ་དགོས་ཀྱི་ཡོད་རེད། ད་ཡར་རྒྱས་བཏང་ནས་ང་ཚོ་21st century ནང་ལོགས་ལ་ཅིག་ གོམ་བགྲོད་མཉམ་དུ་སྤེལ་བྱས་ཨ་ནི་མི་མང་དེ་གཅིག་སྒྲིལ་ཆགས་བྱས། ཨ་ནི་ང་ཚོ་གི་དངོས་གནས་རྒྱལ་ཁ་འདི་གཅིག་སྒྲིལ་གྱི་ནུས་པ་གི་ཐོག་ནས་ཆགས་ཀྱི་རེད་མ་གཏོགས་གཅིག་གིས་ང་དང་ཁྱོད་དང་ཆོལ་ཁ་དང་ཆོས་ལུགས་དང་ཨ་མདོ་དང་མདོ་སྟོད་མདོ་སྨད་དབུས་གཙང་ལབ་ཡ་འདི་བྱས་པ་ཡིན་ན་ད་ག་རང་ལས་ཀྱི་རེད་ང་ཚོ་རེད་བ། ཨ་ནི་ད་འདོད་ད་ག་རང་འགྲོ་བསྡད་ཀྱི་རེད། ད་ད་ལྟ་འདི་གི་གནས་ཚུལ་ཛ་དྲག་འདི་འདྲ་ཞིག་སྐབས་ལ་བསམ་བློ་ཡག་པོ་བཏང་རོགས་ཞུ། ད་ཉི་མ་ཁ་ཤས་ཤིག་མ་གཏོགས་མི་འདུག་ཨ་ནི་ད་ད་ལྟ་སྐལ་རྡོར་ལགས་ལ་དངོས་གནས་ཁོ་རང་ཤུགས་ཆེན་པོ་ཞེ་པོ་ཅིག་མི་མང་གི་དགའ་མོས་ཅིག་ངས་མཐོང་གི་འདུག་ངས་ཀྱི་དྲ་རྒྱ་དྲ་ལམ་གྱི་ནང་ལོགས་ལ་སྔོན་མ་སྐལ་རྡོར་ལགས་ལ་སྐྱོན་བརྗོད་བྱེད་བསྡད་མཁན་དེ་འདྲའི་མགོ་ཚོས་ལ་མ་ཚོས་འདི་ཚོ་གི་ད་ད་ལྟ་མགོ་ཚོས་ནས་ཨ་ནི་རྒྱབ་སྐྱོར་བྱེད་མཁན་དཔེ་ཤུགས་ཆེན་པོ་སླེབས་ཤག་དཔེ་ཁྱད་པར་ཆེན་པོ་འགྲོ་ཤག་ད་འདི་ཚོ་ང་ཚོ་མིག་མཐོང་ལག་ཟིན་རེད། འདི་དྲ་རྒྱ་ནང་མཐོང་གི་རེད་རོ། ང་ཚོ་གི་ཚང་མ་གི་སོ་སོ་གི་པོ་རོ་ཕའིལ་ཡོད་རེད། འདི་དྲ་རྒྱ་གི་ནང་ལ་པོ་རོ་ཕའིལ་ནི་མཐོང་གི་རེད། སྔོན་མ་ང་རང་གི་ཐད་གཏོང་ཁོ་རང་ནང་ལ་མི་མང་པོ་ཅིག་དངོས་གནས་འོ་ད་འདི་ཚོ་ཚང་མ་རྫུན་མ་རེད་འདུག་ཨ། ད་འདི་ཚོ་དཀོན་མཆོག་མི་འདི་ཚོ་ཆབ་སྲིད་ནག་པོ་ཚོ་སྡུག་ཅག་དཔེ་རེད་ཤག་སྐལ་རྡོར་ལགས་མི་འདི་འདྲས་ཅིག་རེད་ཤག་ཡག་པོ་རེད་ཤག་དེ་འདྲས་ཀྱི་སྔོན་མ་ནི་ང་མགོ་འཁོར་ཤག་མ་བིན་འཁྲབ་ཤག་མགོ་སྐོར་བཏང་ཤག་འདི་ཚོ་ཆབ་སྲིད་ནག་པོ་རྩེ་མཁན་གྱི་དེ་འདྲས་བཤད་མཁན་དེ་འདྲས་ཀྱི་མང་པོ་བྱུང་སོང་རོ། ད་21st century ལ་མགོ་སྐོར་བཏང་ཐུབ་ཀྱི་མ་རེད། སྔོན་མ་གི་འགྲོ་སྟངས་དེ་ཚོ་ད་འགྲོ་ཐུབ་ཀྱི་མ་རེད། ད་ང་ཚོ་གོམ་བགྲོད་དེ་move forward བྱེད་དགོས་ཀྱི་རེད། མདུན་ལ་གོམ་བགྲོད་བྱེད་དགོས་ཀྱི་རེད། ཡར་རྒྱས་གཏང་དགོས་ཀྱི་རེད་སྤྱི་ཚོགས་དེ། འོ་ཡ་སྤྱི་ཚོགས་དེ་ད་ངེད་ཀྱི་ད་ང་རང་གི་ཚོར་བ་དང་ག་ལ་བར་ད་ཤུགས་ཆེ་ཤོས་དེ་གདེང་ཚོད་དེ་གར་འདུག་ཟེར་ལབ་ན་སྐལ་རྡོར་ལགས་ད་རེས་འདི་ལ་ཁོ་བས་ན་ལོ་5དང་ལོ་10གི་ནང་ལོགས་ཏན་ཏན་ཁོ་རང་ཅིག་སླེབས་ས་ཅིག་ལ་ང་ཚོ་སླེབས་ཀྱི་ནུས་པ་ཆེན་པོ་ཅིག་ངས་ཀྱི་མཐོང་གི་འདུག་ཞུ་ཡ་ཡིན་རོ། ད་ད་ལྟ་གཞིས་ཆགས་ཁག་དེ་བ་ལ་མི་མང་པོ་ཅིག་གིས་ད་གཞི་ནས་ཅིག་སྐལ་རྡོར་ལགས་སུ་ཡོད་མེད་ད་མགོ་ཚོས་ཡོད་རེད། སྔོན་མ་སྐལ་རྡོར་ལགས་ལབ་ན་ཨ་མཆོག་ནང་ལ་ག་རེ་གོ་གི་ལབ་ན་ཨོ་ད་དེ་རྒྱལ་བ་རིན་པོ་ཆེ་མཚན་སྨད་ཞུ་མཁན་དང་སྐུ་པར་མར་ཕབ་མཁན་ཟེར་བྱས་འདི་འདྲས་ཀྱི་སེམས་ནང་ལ་འཁྱེར་ནས་ད་ལྟ་ཡང་མི་ཁ་ཤས་ཅིག་གིས་རྒན་པ་འདི་འདྲས་ལ་ལྟ་བ་ནང་ལ་བླུགས་ནས་ད་ལྟ་ཡང་ཅིག་ཁོ་མི་ཡག་པོ་མ་རེད་ད། ཁོ་མ་བིན་རེད། ཁོ་སྐུ་པར་དེ་རྒྱལ་བ་རིན་པོ་ཆེ་ལ་དགའ་གི་ཡོད་མ་རེད། སྐུ་པར་བཤམས་མཁན་སྐུ་པར་མར་བཤམས་མཁན་དེ་རེད་ཟེར་བྱས་འདི་འདྲས་སྐད་ཆ་ལོག་པ་དེ་འདྲས་བཤད་ནས་འགྲོ་བསྡད་མཁན་འདི་ཚོ་ལ་སྐད་ཆ་མ་ཉན་རོགས་བྱེད། གལ་སྲིད་དེ་ཚོ་ཉན་པ་ཡིན་ན་ཁྱེད་རང་ཚོ་ཆུ་ནང་གཡུག་གི་རེད་ཞུ་ཡ་ཡིན། དེ་གས་ཀྱི་མི་ང་རང་ཚོ་སྤྱི་ཚོགས་ནང་ལ་རྨ་ཁ་བཟོ་མཁན། འཆམ་མཐུན་འཕྲོ་བརླག་བཏང་མཁན། འདི་གས་ཀྱིས་ང་ཚོ་ལ་སྤྱི་ཚོགས་ནང་དཀྲུག་གི་ཡོད་རེད། ད་ཁྱེད་རང་ཚོ་འདི་ཚོ་ལ་གཟབ་གཟབ་བྱེད། སྐད་ཆ་འདི་ཚོ་གིས་འདི་ཚོ་བླུག་གི་ཡོད་ན་རོ། སྐལ་རྡོར་ལགས་འདི་རེད་མ་རབས་རེད་འདི་ལབ་པ་ཡིན་ན། དང་པོ་ཉིད་ལ་ཞིབ་འཇུག་བྱེད། མི་འདི་གི་རྒྱབ་ལྗོངས་ག་རེ་འདུག་འདི་ལྟ་དང་ཤོས་འདི་ལ་ཁོ་ལ་ཁེ་ཕན་ག་རེ་འདུག་ཁོ་གིས་འདི་བྱེད་ནས། ཡིན་གཅིག་མིན་གཅིག་རྣམ་པ་ཚོ་ད་གཉིད་སད་དགོས་རེད། ང་ཚོ་རྒྱལ་བ་རིན་པོ་ཆེ་ད་དགུང་ལོ་འདི་གམ་ཆེན་པོ་ཆགས་ཡོད་དུས་སྐབས་ལ། ང་ཚོ་གི་རྒྱལ་བ་རིན་པོ་ཆེ་ལ་མཛད་དཀའ་མ་བཟོ་ཡས་ཀྱི་ཐབས་ལམ་འདི་ག་རེ་བྱེད་དགོས་རེད་ལབ་ན། སྲིད་སྐྱོང་ཡག་པོ་ཅིག་གདམ་དགོས་པ་རེད། འདི་གི་གྲུབ་འབྲས་ཐོན་ཐུབ་མཁན། མིག་མཐོང་ལག་ཟིན་བྱེད་ཐུབ་མཁན། འོ་ཡ། རྙོག་དྲ་ལ་ཡིབ་བསྡད་མཁན། ཨ་ནི་བཀབ་བསྡད་མཁན། གཡོལ་བསྡད་མཁན་འདི་འདྲས་ཅིག་ལ་མི་ཡག་པོ་ཅིག་ངོས་འཛིན་བྱེད་པ་ཡིན་ན་ཁྱེད་རང་ཚོ་གི་རེད་བ། ཨ་ནི་རྒྱལ་ཁབ་འདི་ཐོག་ལ་གཡུག་བཞག་པ་ཡིན་ན་ད་ཁྱེད་རང་ཚོ་གི་ང་ཚོ་ལ་གྱོང་ག་རེ་རག་གི་རེད་ལབ་ན། མ་འོངས་པ་ལ་ང་ཚོ་གི་སོན་རྩ་ལ་གྱོང་རག་གི་རེད། ང་རང་ཚོ་གི་སྤུ་གུ་སྤུ་གུ་ལ་ཇེ་ནེ་རེ་ཤན་ཇེ་ནེ་རེ་ཤན་མི་ཐོག་མི་ཐོག་ལ་གྱོང་ཆེན་པོ་ཅིག་རག་གི་རེད། ད་རིང་འདི་ལ་ང་ཚོ་ཟམ་པ་དང་མ་བཟུང་ན་འདི་ད་གལ་ཆེ་ཤོས་ཅིག་ཆགས་ཀྱི་རེད། ཊེན་ཟི་ཤན་པི་རི་ཡོཌ་ལབ་ཀྱི་འདུག་ཨིན་ཇི་གི་ཟམ་པ་འདི། ད་ང་ཚོས་ཀྱི་སྐུ་མཁྱེན་རྣམ་པ་ཚོ་བསམ་བློ་ཡག་པོ་བཏང་བྱས། ཨ་ནི་སྲིད་སྐྱོང་སུ་ལ་འོས་འཕེན་དགོས་ཀྱི་འདུག་རྣམ་པ་ཚོ་གི་བསམ་བློ་རྒྱ་ཆེན་པོ་བཏང་ནས་ད་ཁྱེད་རང་ཚོ་ད་ལྟ་བར་དུ་ད་སྲིད་སྐྱོང་བདུན་བརྒྱད་ཀྱི་ཉི་མ་རྟག་པར་ཞིག་དེ་འདྲའི་ཐད་གཏོང་ནང་ཕྱིན་བྱས། ཨ་ནི་རེ་གཉིས་ཅིག་གིས་དངོས་སུ་མདུན་བཅར་བྱས་ཕེབས་བྱས། ད་ཁྱེད་རང་ཚོ་གི་ཆ་ཚང་ཅིག་གོ་རྟོགས་ཐུབ་རེད། སུས་ཀྱི་རྒྱལ་ཁབ་ལ་མང་ང་བསྐྲུན་ཐུབ་ས་རེད། སུས་ཀྱི་མང་ང་ཕན་ཐོགས་ས་རེད། སུས་ཀྱི་ནུས་པ་བཏོན་ཐུབ་ས་རེད། འཆར་གཞི་འཆར་སྣང་ག་རེ་འདུག་ད་དུང་རྣམ་པ་ཚོ་ཅིག་དོགས་པ་ཏོག་ཙམ་ཡོད་པ་ཡིན་ན་ད་དུང་ཅིག་ ཟབ་རུ་གནང་དགོས་ཡོད་ན། དཔེར་ན་སྐལ་རྡོར་ལགས་ཀ་ཅིག་ཡིན་ན་ཁྱེད་རང་ཡིན་གཅིག་མིན་གཅིག་སྐལ་རྡོར་ལགས་ཀྱིས་སྐལ་རྡོར་ཨ་ཁུ་ཚང་སྐལ་བཟང་རྡོ་རྗེ་ཨ་ཁུ་ཚང་.org་འདི་གི་ནང་ལོགས་for་སྲིད་སྐྱོང་.org་འདི་གི་ནང་ལོགས་ལ་ཕེབས་བྱས་ཨ་ནི་དབྱིན་ཇི་དང་བོད་ཡིག་གཉིས་ཀའི་གི་ཐོག་ལ་འཆར་གཞི་འཆར་སྣང་ད་དཔེ་གཙང་མ་གཙང་རྐྱང་འོ་ཡ་གསལ་བོ་གསལ་རྐྱང་བཟོས་བཞག་རྣམ་པ་ཚོ་ཡིན་གཅིག་མིན་གཅིག་ཨ་ནི་གཟིགས་རོགས་གནང་ཞུ་ཡས་འབོད་སྐུལ་འདི་ཞུ་ཡས་ཡིན་རོགས་རྣམ་པ་ཚོ་ལ། ཨ་ནི་ད་ག་རེད་ད། ད་ད་ལྟ་འདུག་ལྟ་ཡོང་དུས་སྒང་ལ་འོས་ཤོག་འདི་ད་ཤུགས་ཆེ་ཤོས་འདྲ་བོ་ཅིག་ད་སྐལ་རྡོར་ལགས་ལ་ཤུགས་ཆེན་པོ་ཅིག་ཆགས་ཡོང་གི་འདུག་དང་པོ་འགོ་སྟོད་དེ་བ་ལ་རྒྱ་རི་སྒྲོལ་མ་བྱས་གདོང་ཆུང་དངོས་གྲུབ་ཆགས་ཡོང་གི་འདུག་ཨ་ནི་སྤེན་པ་ཚེ་རིང་ཆགས་ཡོང་གི་འདུག་ད་ད་ལྟ་འདུག་ཤུགས་ཆེན་པོ་ཞེ་པོ་ཅིག་ཆགས་ཡོང་གི་འདུག་འོ་དེ་དངོས་གནས་ཁོ་རང་ད་ང་ཚོ་མ་ནོར་བ་གནང་རོགས་གནང་ཞུ་ཡ་ཡིན་རོགས། རྣམ་པ་ཚོ་ཚང་མ་ལ་ད་རེས་སང་ཉིན་ད་ལྷོད་ལྷོད་བྱས་ནས་བཞུགས། བསམ་བློ་ཡག་པོ་བྱས་ནས་བཏང་བྱས། གུང་སེང་སྤྲོ་བོ་བྱས་ནས་བཞུགས་རོགས་གནང་ཞུ་ཡ་ཡིན། ཨ་ནི་རྣམ་པ་ཚོ་ལོ་གསར་བ་འདི་ལ་སྐྱིད་པོ་ཡོང་ཡ་ད་ང་ཚོའི་གི་མི་རིགས་རྒྱལ་ཁབ་འདི་ཡར་རྒྱས་ད་ཡར་རྒྱས་གོང་འཕེལ་ཡོང་ཡ་གི་སྨོན་ལམ་ཞུ་གི་ཡོད། ང་རང་ད་ལྟ་འདི་ལོ་གསར་བ་2021་འདི་ལ་ད་འཛམ་བུ་གླིང་གི་རྒྱ་ནག་ལ་ཁ་གཏད་བཅག་ཡོང་དུས་ང་ཚོའི་གི་ད་ག་རེ་བར་དུ་ལ་བྱེད་དགོས་ཀྱི་འདུག་ད་འདི་སྒང་ལ་ཤུགས་རྒྱབ་བྱས་ང་ཚོ་རྒྱ་མི་འདི་ཏག་ཏག་བཟོས་ཐུབ་པ་གཅིག་བྱས། ད་ད་ལྟ་ཡག་ཤོས་གཅིག་ལ་ང་ཚོ་གཞི་རྩ་གཅིག་འདུག་བ། ད་ལྟ་Tibet Policy Act་འདི་གི་ད་འདི་ནང་ལ་འཆར་གཞི་ང་རང་ཚོ་གི་ད་འདི་ནང་ལ་ཁྲིམས་དོན་ཁྲིམས་འཆར་བཞག་བཞག་རྒྱུ་འདི་གི་ནང་ལ་གནད་འགག་ཆེན་པོ་ཁ་ཤས་འདི་ང་ཚོ་ད་མགོ་དང་མ་སོང་ན་ཆད་ཚར་འདུག་བ། རྒྱལ་སྤྱིའི་སྡིངས་ཆ་ནང་ལ་འཛམ་བུ་གླིང་གི་སྡིངས་ཆ་ནང་ལ་ད་འབོར་བཤད་བཤད་ས་དང་མ་སོང་ན་རྒྱ་མི་ལ་མ་གནས་མེད་ཀྱི་ང་ཚོའི་གི་འདི་གོམ་པ་དང་མ་སོང་ན་དང་པོ་འདི་སླེབས་ཚར། ད་ད་ང་ཚོ་གཅིག་སྒྲིལ་མེད་པ་ཡིན་ན། ཆོལ་ཁ་ཆོས་ལུགས་དང་ཁོ་འདི་གཅིག་རེད་ཁོ་འདི་དེ་འདྲས་ཀྱི་འཐེན་འཁྱེར་བྱེད་བསྡད་པ་ཡིན་ན་ད་རྡོག་རྩ་གཅིག་སྒྲིལ་སྤུངས་མ་ཐུབ་པ་ཡིན་ན་མ་འོངས་པ་ལ་སྲིད་སྐྱོང་སུ་འཁེལ་བ་ཡིན་ན་སྐུ་མཁྱེན། སྲིད་སྐྱོང་འདི་ལ་རོ་ཡིན་གཅིག་མིན་གཅིག་གུས་ཞབས་སྤྲད་དགོས། གུས་ཞབས་སྤྲད་ན་འཛམ་བུ་གླིང་རྒྱལ་སྤྱིའི་སྡིངས་ཆ་ནང་ལ་མི་འདི་ལ་མཐོང་སྤྲད་རེད། སྲིད་སྐྱོང་གིས་རྫིག་པོ་བྱེད་ཀྱི་འདུག་ལབ་པ་ཡིན་ན་ད་འདི་དངོས་གནས་ཁོ་ར་འདི་གི་ཀླད་པ་ནང་ལ་ཤེས་ཚད་མེད་པའི་རྟགས་རེད། རེད་བ། དངོས་གནས་ཁོ་ར་ད་འདི་ག་རེ་ལབ་དགོས་རེད། ད་ང་ཚོ་སྙིང་རྗེ་ད་དངོས་གནས་ང་ཚོ་གི་བཟང་སྤྱོད་ཀྱི་བེད་སྤྱོད་འདི་བཏང་མ་ཤེས་པའི་གི་ང་ཚོ་བོད་པའི་གི་སྤྱི་ཚོགས་བཟང་སྤྱོད་འདི་སྤྱོད་པ་འདི་འཁྱེར་མ་ཤེས། ཕྱི་རྒྱལ་གྱི་སྤྱོད་པ་འདི་འཁྱེར་མ་ཐུབ་བར་ས་ལ་ལྷག་སྐྱོ་ཞིག་འདུག་བ། དེ་འདྲའི་ལྷག་སྐྱོ་དེ་འདྲའི་ཁྲལ་རང་དབང་ཅན་དེ་འདྲ་འདུག་འདི་ཚོ་ལ་ངོས་འཛིན་བྱེད་ཀྱི་ཡོད་ངས། དངོས་གནས་ཁོ་ར། སྲིད་སྐྱོང་སུ་འཁོད་ན་མ་འོངས་པ་ལ་འདི་རྐུབ་བཀྱག་འདི་དང་སྲིད་སྐྱོང་འདི་ལ་ཡིན་གཅིག་མིན་གཅིག་གུས་ཞབས་བྱེད། གུས་ཞབས་བྱེད་ན་ང་ཚོ་རེ་སི་པེག་བྱེད་ན་འཛམ་བུ་གླིང་རྒྱལ་སྤྱི་གི་ལྟ་ཕྱོགས་ལ་མཐོང་ཆེན་པོ་ཅིག་སླེབས་ཀྱི་རེད། རེད་བ། ང་ཚོ་གི་ད་ལྟ་སའི་ཀོ་ལོ་ཇིསི་ནང་ཡོད་རེད་ད། མི་གི་ཨིམ་པི་རེ་ཤན་འདི་ང་ཚོ་མཐོང་བ་དང་མི་གི་གཟི་བརྗིད་ལབ་དགོས་རེད། གཟི་བརྗིད་དང་གུས་ཞབས་དང་མཐོང་གི་གཟི་བརྗིད་འདི་སྤྲད་པ་ཡིན་ན། དང་པོ་ཨིམ་པི་རེ་ཤན་འདི། First impression is the last impression ལབ་དུས་ང་ཚོ་གི་མཐོང་ཅིག་ཡོད་རེད། མཐོང་འདི་ཆེ་རུ་འགྲོ་གི་རེད། མི་འདི་གི་སྐད་ཆ་ཚིག་གཅིག་ཐོན་དུས་སྒང་ལ། ག་ལབ་དགོས་རེད། གན་ཇི་རལ་པ་ཅིག་གོན་ནས་སྐད་ཆ་ཚིག་གཅིག་བཤད་པ་དང་། ཀོཊ་སུཊ་བུཊ་གོན་ནས་མི་གཅིག་གིས་སྐད་ཆ་བཤད་པ་ཅིག་སི་ཊེན་ཇར་གཅིག་གིས་སྐད་ཆ་བཤད་པ་དེ་ཚིག་གཅིག་རེད་ད། ཡིན་ན་མི་འདི་གི་ཚིག་འདི་ལ་ལྗིད་ཁོག་ཆེ་ཡ་དང་ཡག་ག་མཐོང་གི་རེད། ག་རེ་བྱས་ནས་རེད། སེམས་ཀྱིས་བཟོ་གི་རེད། སེམས། བྱས་ཙང་ང་ཚོ་རྒྱལ་སྤྱིའི་སྡིངས་ཆ་ནང་ལ་མི་གཅིག་བསྐོས་དགོས་ཀྱི་རེད། རྫིག་པོ་གཅིག་ག་ལབ་དགོས་རེད། ད་ང་ཚོས་གུས་ཞབས་བྱེད་དགོས་ཀྱི་རེད། འདི་ལ་གཟི་བརྗིད་ཅིག་སྟོན་དགོས་ཀྱི་རེད། ང་ཚོ་གི་ང་ཚོའི་ངོས་ནས་གཟི་བརྗིད་མ་སྟོན་པ་ཡིན་ན་རོ། ང་ཚོས་གི་གུས་ཞབས་མ་སྟོན་པ་ཡིན་ན། སྲིད་སྐྱོང་འདི་རྩ་ཆེན་པོ་ཅིག་མ་བརྩིས་པ་ཡིན་ན། འོ་ཡ། འཛམ་བུ་གླིང་གིས་ད་བརྩི་གི་མ་རེད་བ། ད་འཛམ་བུ་གླིང་གིས་མཐོང་སྤྲད་སྤྲད་གི་མ་རེད་བ། སྲིད་སྐྱོང་ལབ་ན་ད་ང་ཚོ་རྒྱལ་ཁབ་ཅིག་གི་དབུ་ཁྲིད་ཅིག་ཡིན་དུས་སྒང་ལ། འདི་ལས་སླ་བོ་ཅིག་མེད་དུས་སྒང་ལ། གུས་ཞབས་འདི་སྤྲད་དཔེ་གལ་ཆེན་པོ་རེད། རྣམ་པ་ཚོ། ད་འདི་ངས་མཐའ་སྡོམ་འདི་ཞུ་གི་ཡིན། ད་རྣམ་པ་ཚོ་ཨ་ནི་འོས་ཤོག་བསམ་བློ་བཏང་ནས་འདི་བྱེད་རོགས་བྱེད་ཞུ་ཡས་རོ། ཚང་མ་ལ་ཡ་ཨ་ནི་བཀྲ་ཤིས་བདེ་ལེགས། ཨ་ནི་སྨོན་ལམ་ཡོད། ད་ག་རང་ཡིན། རྣམ་པ་ཚོ་བཀྲ་ཤིས་བདེ་ལེགས།